སྐུ་ཁམས་བཟང་། ད་དོ་རིང་ངས་སྐད་ཆ་བཤད་ཡ་དེ། གལ་སྲིད་ཁྱེད་རང་གི་ཁ་པར་བརླག་སོང་བ་ཡིན་ན། ཨ་ནི་ག་འདྲ་ཅིག་འཚོལ་དགོས་རེད་ཟེར་དེ་རེད། དེའི་སྐོར་ཅིག་བཤད་ཀྱི་ཡིན། དེ་ལ་ཐབས་ལམ་དང་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ཧ་ཅང་གི་མགོ་རྙོག་པོ་དེ་འདྲའི་ཐོག་ནས་འཚོལ་ནས་ཡང་ཕ་གི་ད་ཅ་ལག་རྙེད་མཁན་ནི་རེད། རྐུ་མ་རྒྱག་འདྲ་མཁན་ནི་ག་རེ་ཡིན་ན་རེད། ཁོ་རང་གི་ཐབས་ཤེས་ག་རེ་བྱས་ན་ཁོ་སྦས་ན་ཡང་ཕལ་ཆེར་རྙེད་ཡག་གི་དེ་འདྲའི་གི་ཐབས་ལམ་ཡང་བཟོ་ཡ་དེ་ཚོ་ཡོད་རེད། དེ་འདྲའི་ཧ་ཅང་གི་ད་གཏིང་ཟབ་པོ་རེད། དེ་ཞིབ་ཞུས་ན་ཡང་མང་པོ་ཅིག་དབུ་འཐོམ་གི་རེད་དྲན། ད་སྟབས་བདེ་ཤོས་ཅིག་བཤད་ཀྱི་ཡིན། སྟབས་བདེ་ཤོས་དེ་མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། ག་རེ་ཟེར་ན་ང་ཚོ་གི་ཁ་པར་ཐོག་ལ་སོ་སོའི་ཁ་པར་ཐོག་ལ་ནམ་རྒྱུན་ཨེན་ཌོ་རོའིཌ་ཁ་པར་ཡིན་ན་དེ་ཐོག་ལ་Find My Device ཟེར་གྱི་འདུག་ང་རང་གི་ཁ་པར་མ་ལག་འཚོལ་བ་ཟེར་གྱི་ཡོད་རེད། མཉེན་ཆས་ཅིག་ཁོ་རང་དོན་ཤོག་ནས་ཡོད་ཡོད་ག་རེད། དེ་ག་རེ་ཟེར་ན་ཨེན་ཌོ་རོའིཌ་དེ་ཚོ་མང་པོ་ཅིག་ཚང་མ་ད་ལྟ་གུ་གལ་གི་བེད་སྤྱོད་མ་ལག་དེ་གུ་གལ་གི་ཡིན་ཙང་གུ་གལ་གི་ཅ་ཆས་སྐྲུན་གི་འདུག་ཨོ་དེ་འདྲ་ཡིན་དུས་དེ་ད་ལྟ་མཉེན་ཆས་དེ་གུ་གལ་གི་རེད། དེ་འདྲ་བྱེད་དུས་དེ་ཐོག་ནས་འཚོལ་ཡ་ཅིག་ཡོད་རེད། དེ་གཅིག་བཤད་གི་ཡིན། གཉིས་པ་དེ་ལ་ད་ལྟ་ཀུ་ཤུ་མ་ལག་དེ་ཚོ་ལ་ཡང་རང་འགུལ་གི་ཁོ་རང་ག་རེ་ཟེར་ན་Find My ཟེར་གྱི་འདུག་ད་མའི་ག་རེ་འཚོལ་དགོས་ན་ང་རང་གི་ག་རེ་འཚོལ་དགོས་ན་འདྲ་ཟེར་དེ་རེད། ཡིན་ན་མདོར་བསྡུས་ན་དེ་ཀུ་ཤུ་གི་མ་ལག་སོ་སོ་ཀུ་ཤུ་མ་ལག་ག་ཚོད་ཡོད་པ་དེ་ཕན་ཚུན་གཅིག་གིས་གཅིག་འཚོལ་ཐུབ་ཡ་ཅིག་འདུག་ད་མང་པོ་ཅིག་ད་མཁྱེན་གི་ཡོད་རེད་དེ། དེ་ན་ང་ཚོ་བེད་སྤྱོད་ཞེ་དྲག་གཏོང་གི་མི་འདུག་དེ་རེད། དེ་གཅིག་ནི་དེ་རེད། ཡང་ཁ་ཤས་ཅིག་གིས་འདི་ནང་ཡོད་དེ་བ་ལ། དེ་ག་འདྲ་ཟིག་ཡིན་ན་བསམ་ཙང་དེ་རེད། ཡང་ག་ཟེར་ན་ཐུགས་སྣང་གནང་མཁན་དེ་རེད་འདུག་དེ་འདྲ་ཡོད་དུས་དེ་གཅིག་རེད། ཡང་ཁ་ཤས་དེ་དངོས་གནས་དཀའ་ངལ་འཕྲད་མཁན་དེ་རེད་འདུག་ཁ་པར་བརླག་ནས་འཚོལ་མ་རག་པ་དེ་འདྲ་ཅིག་འཚོལ་ཡ་ཐབས་ཤེས་ཧ་ཅང་གི་མ་རག་པ་དེ་འདྲ་ཡོང་གི་འདུག་དེ་རིགས་ལ་བྱས་ཙང་དེ་གཅིག་ཞུ་བ་ཡིན་ན་གཅིག་བྱས་ན་ཡང་ཐུགས་ཕན་གསོས་ཀྱི་རེད་དྲན། འོ་དེ་འདྲ་ཅིག་ཡིན་ཞེས་ཡ་དེ། ཡ་བྱས་ཙང་དེ་རིགས་ཅིག་ད་མང་པོ་མང་པོ་བཤད་མི་དགོས་པ་བྱས། ལག་ལེན་ཐོག་ལ་མར་འགྲོ་བྱ་བ་ཡིན་ན་དྲན་སོང་། འདི་དང་པོ་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ཚོད་ལྟ་བྱེད་ས་དེ། ཨེན་ཌོ་རོའིཌ་ཁ་པར་གཉིས་ཕན་ཚུན་ག་འདྲས་བྱེད་དགོས་རེད་ཟེར་ཡ་དེ་རེད། འཚོལ་ཡ་དེ་ག་འདྲས་བྱེད་དགོས་རེད་ཟེར་ཡ་དེ་རེད། དེ་ཨེན་ཌོ་རོའིཌ་ཁ་པར་ཐོག་ལ་ནམ་རྒྱུན་ང་ཚོ་མཐོང་གི་འདུག་དེ་Find Device ཟེར་གྱི་འདུག་དེ། དེ་འདུག་འདི་གི་སོ་སོ་གི་ད་ལྟ་མ་ལག་འཚོལ་ཟེར་དེ་རེད། འདི་མ་ལག་དེ་འཚོལ་ཟེར་དེ་ག་འདྲ་བྱས་ནས་བེད་སྤྱོད་གཏོང་ཐུབ་དེ་དོན་ཤོག་ཁྱེད་རང་གི་ཁ་པར་ཨེན་ཌོ་རོའིཌ་ཁ་པར་ཅིག་སོ་སོ་གི་ཐོ་འགོད་བྱེད་ཀྱི་རེད་བ། གསར་པ་ཉོ་དུས་ཙམ་པ་དེ་ཡང་ན་ཁ་པར་དབང་གྲངས་ཐོག་ལ་བྱེད་དགོས་འདུག་ཡང་ན་ག་ཟེར་ན་དེ་གློག་འཕྲིན་སྒང་ལ་བྱེད་དགོས་འདུག་མང་པོ་ཅིག་སོང་གློག་འཕྲིན་སྒང་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་གློག་འཕྲིན་དེ་སྟབས་བདེ་བོ་ཡིན་ཙང་དེ་བྱེད་ཀྱི་འདུག་དེ་འདྲ་ཡིན་དུས་གློག་འཕྲིན་སྒང་ལ་བྱེད་དུས་ཙམ་པ་གློག་འཕྲིན་མང་པོ་ཅིག་ཚང་མ་མང་པོ་ཅིག་ཟེར་དགོས་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་མང་པོ་ཅིག་ཚང་མ་བེད་སྤྱོད་གཏོང་ཡ་དེ་གུ་གལ་གཏོང་གི་འདུག་དེ་འདྲ་ཡིན་དུས་བྱས་ཙང་སྟབས་བདེ་བོ་རེད་དེ། གུ་གལ་ག་ས་གློག་འཕྲིན་སྒང་ལ་ཁྱེད་རང་གི་མ་ལག་གསར་པ་དེ་ཐོ་འགོད་བྱས་ཡོད་རེད་བ། དེ་འདྲ་ཡིན་དུས་དེ་བྱས་ཚར་བའི་གཞུག་ལ་འདི་ཁག་ཆེ་བ་དང་རང་འགུལ་གྱི་ཁྱེད་རང་གི་ཐོ་འགོད་དེ་ནང་ག་ཚོད་བྱས་ཡོད་པ་དེ་ཁྱེད་རང་གི་གཉིས་ག་ས་ན་དེ་གློག་འཕྲིན་གཅིག་ནང་ལོགས་ལ། འདི་གི་མ་ལག་ག་ཚོད་ཐོ་འགོད་བྱས་ཡོད་པ་དེ་ཨེན་ཌོ་རོའིཌ་གི་ཁ་པར་མ་ལག་ག་ཚོད་ཐོ་འགོད་བྱས་ཡོད་པ་དེ་ཆ་ཚང་དེ་བསྡད་བཞག་གི་ཡོད་རེད། དེ་འདྲ་ཡིན་དུས་བྱས་ཙང་འདི་བེད་སྤྱོད་ཅིག་ག་རེ་རེད་སོང་སོ་སོ་གཅིག་པོ་མ་ཡིན་པ་དཔེར་ན་ནང་མི་ཁྱིམ་ཚང་གཅིག་གི་ད་ཁྱེད་རང་སོ་སོ་གི་དཔེར་ན་ནང་མི་ཁྱིམ་ཚང་པཱ་ལགས་འདྲ་བོ་ཅིག་རེད། དེ་ག་ནང་བཞིན་གྱི་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་ཚོ་ག་རེ་ཡིན་ན་གཅིག་གི་དེ་འདྲའི་གཉིས་ག་ཟེར་ན་བསྡད་ཅིག་ཡོད་པ་ཡིན་ན་གུ་གལ་གི་ད་ལྟ་གློག་འཕྲིན་ཅིག་ཡོད་པ་ན་དེ་སྒང་ལ་ཆ་ཚང་ཡ་ང་ཚོ་གི་ད་ལྟ་དེ་ཐོ་འགོད་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་དཔེ་མཚོན་ཅིག་ཞུ་བ་ཡིན་ན་དཔེར་ན་ཁྱེད་རང་ཚོ་གི་ནང་མི་གཅིག་གི་དཔེར་ན་སྤུན་མཆེད་གཅིག་གི་ཁ་པར་ཅིག་བརླག་སོང་ཡ་ནི་སྤུན་མཆེད་གཞན་པ་དེ་ལ་ད་ལྟ་དེ་གི་གློག་འཕྲིན་ནང་ལོགས་ལ་ཨ་ནི་སྤུན་མཆེད་གཞན་པ་བརླག་འགྲོ་ཡ་དེ་ཁ་པར་དེ་གི་ཨ་ནི་མ་ལག་དེ་ཐོ་འགོད་བྱས་ཀྱི་འདུག་བསམ་པ་བྱས་ཙང་ཁོ་རང་གི་ད་ལྟ་ད་ཁ་པར་ཡོད་བསྡད་མཁན་དེ་གི་སྤུན་ཀྱག་དེ་ཁ་པར་བརྒྱུད་ནས་ཨ་ནི་ཁ་པར་བརླག་འགྲོ་ཡ་གི་སྤུན་ཀྱག་དེ་གི་ཁ་པར་འཚོལ་ཡ་གི་བྱས་ཙང་དེ་ཐབས་ཤེས་དེ་ཡོད་བསྡད་པ་རེད། གཅིག་ནི་དེ་རེད། ད་ལྟ་དཔེར་ན་འདི་འདྲ་བོ་བྱས་པ་ན་འདི་ནང་ང་གི་ད་ལྟ་ག་ཟེར་ན་འདི་གློག་འཕྲིན་ཐོག་ལ་གུ་གལ་གི་གློག་འཕྲིན་ཐོག་ལ་ཨ་ནི་ཐོ་འགོད་བྱས་ཡོད་དུས་ཙམ་པ་དེ་མཐོང་གི་འདུག་བ། ད་ལྟ་གོང་དེ་ག་རེ་བསྟན་གི་འདུག This device device ཟེར་དུས་འདི་གི་ད་ལྟ་ཁྱེད་རང་ཡོད་བསྡད་མཁན་བེད་སྤྱོད་ད་ལྟ་གཏོང་བསྡད་པ་འདི་བྱས། ད་ངས་འཚོལ་ཡ་དེ་འདི་འཚོལ་དགོས་ཀྱི་ཡོད་རེད་བ། དེ་ལ་ཡོང་མཁན་དེ་འཚོལ་དགོས་དུས་ཙམ་པ་དེ་གུ་གལ་པིག་སེལ་དེ་འཚོལ་གི་འདུག་བ། ངས་འཚོལ་དུས་ད་ཨ་ནི་ག་བ་ཡོད་མེད་དེ་ཏག་ཏག་བསྟན་གི་འདུག་བ། དེ་ས་ཆ་ག་བ་ཡོད་མེད་དེ་ཁོ་ས་གནས་ག་བ་ཡོད་མེད་ད་དེ་འདི་བརྒྱུད་འདི་ནས་མར་ཡོང་ན་འདི་ལ་དེ་ཁ་ཤས་ཅིག་འདུག་བ། སྡེ་ཚན་ཁ་ཤས་ཅིག་འདུག་བ། དེའི་ཞབས་ལ། དཔེར་ན་འདི་འདྲ་བོ་ཅིག་ལ་དོན་ཤོག་ག་རེ་ལབ་འདུག་དེ་ལ་sound ཟེར་གི་འདུག་བ། དེ་play sound ཟེར་དུས་ངས་ཀྱིས་དཔེར་ན་འདི་འདྲ་ཅིག་དེ་མནན་པ་ཡིན་ན། དེ། ཨ་ནི་ཁོ་གི་ཕ་གིའི་ཁ་པར་གཞན་པ་དེ་གིས་སྐད་རྒྱབ་གི་འདུག་བ། བྱས་ཙང་འདི་འདྲ་དུས་དེ་འཚོལ་ཡ་དེ་གཅིག་རེད། ཐབས་ཤེས་གཅིག་བྱས། དེ་འོག་མ་དེ། འདི་འོག་མ་དེ་ལ་ག་ལབ་ཡ་དེ་ལ། Secure Device ཟེར་གྱི་འདུག་བ། འདི་ག་རེ་ཟེར་ན། འདི་ཐ་ན་འདི་དཔེར་ན་ཁྱེད་རང་གི་ད་ཁ་པར་བརླག་སོང་བ་ཡིན། ཕ་གིའི་མི་དེ་ལམ་སང་ཁ་ཕྱེ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ལ་ག་ས་ད་ལྟ་དེ་གསང་བའི་ཨང་གྲངས་སྤྲད་བཞག་ཡོད་རེད་བ། ཁྱེད་རང་གསང་བའི་ཨང་གྲངས་སྤྲད་བཞག་ཁོས་དེ་ཧ་གོ་གི་མེད་དུས་ཙམ་པ། ཐབས་ལམ་ཏོག་ཙམ་མ་བརྒྱུད་ན་ལམ་སང་ལམ་སང་སྒོ་ཕྱེ་ཐུབ་ཀྱི་མི་འདུག་ཡིན་ན་ག་ལེ་ག་ལེ་ད་ཕྱེ་འགྲོ་གི་རེད། དེ་འདྲ་ཡོད་དུས་བྱས་ཙང་འདི་ཁ་གི་ཁ་མ་ཕྱེ་གོང་ལ་ཕ་གིར་ཁྱེད་རང་གི་ཁ་པར་ནང་ལོགས་ཡོད་མཁན་དེ་ཚོ་རྩ་མེད་གཏོང་ཡག་དང་ཨ་ནི་འདི་བྱེད་ཡག་གི་ཐབས་ཤེས་དེ་རེད། ད་ལྟ་འདི་Secure Device ཟེར་དེ། འདི་ནང་ལོགས་འགྲོ་ན་ག་རེ་བསྟན་གྱི་འདུག་དེ་ལ། ཁྱེད་རང་གི་ཕ་གིའི་བརླག་འགྲོ་ཡ་དེ་གི་ཁ་པར་གསང་བའི་ཨང་གྲངས་དང་དེ་ཚོ་ཚང་མ་མེད་པ་བྱེད་ཡ་དང་ག་ས་འདི་ལོག་བྱས་ན་སྒོ་ཕྱེ་མ་ཐུབ་བཟོ་ཡ་གཅིག་བྱས། གཉིས་ནི་ཁྱེད་རང་གི་ད་ལྟ་Google ད་ལྟ་དེ་གློག་འཕྲིན་ནང་ལོགས་ལ་ཡར་འཛུལ་ཏེ་བྱས། ཨ་ནི་ཕ་གིའི་བརླག་འགྲོ་ཡ་དེ་གི་Google གི་ག་ས་དེ་ཅིག་ཡོད་རེད་བ། མ་ལག་ཐོ་འགོད་བྱེད་རྒྱུ་ཅིག་ཡོད་ར། དེ་རྩ་མེད་བཟོ་ཡ་གི་འོ་དེ་བྱས། བྱས་ཙང་དེ་འདྲའི་གི་ཐབས་ཤེས་ཁ་ཤས་ཅིག་ཡོད་བ་རེད། དེ་འདྲ་ཡོད་དུས་ད་འདི་ཚོ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་དེ་ཚོ་ཅི་དེ་ད་ཚོ་མ་རག་བ་སེམས་ཐག་ཆོད་སོང་ཡ་ན་དེ་ཚོ་བྱེད་ཡ་གི་ཐབས་ཤེས་བྱེད་ཡ་དེ་རེད། གསུམ་པ་དེ་ག་རེ་འདུག་དེ་ལབ་དོ་Get Direction ལབ་དོ། དེ་ཡིན་དུས་ད་འདི་གི་ཁྱེད་རང་ཁ་པར་དེ་ག་བ་འདུག་ད་བཟོ་འགྲོ་ཡ་རེད། བཙལ་ནས་འགྲོ་ཡ་རེད། གོང་ཁྱེད་རེད་བ། འདི་འདྲ་བྱས་ནས་འགྲོ་བ་ཡིན་ན་དེ་ཁོ་བསྟན་གི་འདུག་བ། དེ་ག་བ་ཡོད་མེད་དེ། ཌའི་རེག་ཤན་ག་བ་ཡོད་མེད་དེ་རྩ་ནས་བསྟན་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཁོ་ས་གནས་ག་བ་ཡོད་མེད་དེ་ས་ཆ་དེ་བསྟན་གི་འདུག་བ། ནས་རིམ་པ་བྱས་ཏེ་བསྟན་གི་འདུག་བ། བྱས་ཙང་དེ་འདྲ་བྱས་ན་ཁོ་འཚོལ་ནས་འཚོལ་ནས་འགྲོ་ན་ནི་ཁོ་ས་ཆ་ག་བ་ཡོད་མེད་དེ་ཁོ་རག་ཡ་གི་གང་ཅི་ཐབས་ཤེས་འདུག་བ། བྱས་ཙང་དེ་རེད། དེ་འདྲ་ཅིག་བྱས། ད་འོ་ན་དེ་འདྲ་ཡིན་ན་ཨ་ནི་ཕར་ཕྱོགས་ག་རེ་ཟེར་ན། མི་དེ་ག་དེ་མི་དེ་གི་རེད་བ། ག་དེ་མི་དེ་གི་ཕ་གི་སྒོ་བརྒྱབ། ཕྱེ་རོགས་མ་བྱས་པ་ཡིན་ན་ཟེར་གི་རེད་བ། ཁོ་འདི་ཁ་པར་དེ་རེད་བ། བརླག་འགྲོ་ཡ་འདི་ཁ་པར་དེ་སྒོ་མ་ཕྱེ་བ་ན་ག་རེ་བྱེད་ཡ་རེད་ཟེར་ཡ་དེ་རེད། བྱས་ཙང་སྒོ་མ་ཕྱེ་བ་ཡིན་ན་ད་ཕལ་ཆེར་འདི་གི་ད་ལྟ་དེ་འཚོལ་ཡ་དེ་ཐབས་ཤེས་ཕལ་ཆེར་མེད་བསྡད་པ་ཅིག་རེད། ཡིན་ནའང་ལས་ག་རེ་བྱེད་གི་རེད་ཟེར་ན་འདི་གི་སྒོ་ཕྱེ་བ་དང་དེ་ག་ནང་བཞིན་གྱི་ཡང་ཁོ་ལ་དྲ་རྒྱ་ཡོད་མེད་དང་དེ་ཚོ་གི་ཁྱད་པར་ཡོད་རེད། རེད་བ། ཅི་སྟེ་སྒོ་ཕྱེ་བ་ཡིན་ན་ཨ་ནི་ཁྱེད་རང་འདི་ནས་ཕར་འཚོལ་དུས་ཙམ་པ་ཁོ་ག་རེ་བསྟན་གི་རེད་ཟེར་ན། ས་གནས་ཙམ་གྱིས་བསྟན་བསྡད་ཀྱི་རེད་མ་གཏོགས་པའི་ད་ལྟ་འདི་གི་ག་ཟེར་ན་ང་ཚོ་ས་ཁྲ་ཆ་ཚང་བསྟན་ན་ག་བ་འདུག་ག་བ་འདུག་དེ་བསྟན་གི་མ་རེད། ག་རེ་ཟེར་ན་ཁོ་ལ་དྲ་རྒྱ་མེད་ཙང་དེ་བསྟན་གི་མ་རེད། ཡིན་ན་ལས་སྤྱི་བཏང་གི་ག་བ་ག་བ་ཚོ་ཡོད་མེད། ཤར་ཕྱོགས་ཟེར་གི་རེད་བ། ཤར་ཕྱོགས་ས་ཕྱོགས་ག་བ་ཚོ་ཡོད་མེད། ཤར་ལྷོ་ནུབ་ཕྱོགས་ག་བ་ཡོད་མེད་བཟོ་འདྲ་དེ་འདྲ་ཅིག་ཕལ་ཆེར་ཕལ་ཆེར་ཅིག་བསྟན་གི་རེད། རེད་བ། ཁོ་ལ་དྲ་རྒྱ་མེད་ན་ཡང་ཁ་ཕྱེ་བ་དང་བསྟན་གི་རེད། འོ་དེ་གཅིག་བྱས། དེ་ནས་ཁ་ཕྱེ་བ་ཡིན་ན་སྐད་རྒྱག་དེ་ཚོ་བསྟན་གི་བྱས་རེད་བ། འོ་དེ་གི་ཁྱད་པར་འདུག་བ། ཁ་ཤས་ཁ་ཤས། ད་ཕ་གི་བརླག་འགྲོ་བ་དེ་ནང་ཁོ་དྲ་རྒྱ་བཅུག་པ་ཡིན་ན་ད་ཡིན་ག་རེ། ཁོ་ལམ་སང་ད་ཆ་རྐྱེན་མང་པོ་འདུག་བ། ཁོ་རང་དེ་སྐད་རྒྱག་གི་འདུག་དེ་ག་ནང་བཞིན་གི་ས་གནས་ས་གནས་བསྟན་གི་འདུག་ས་ཁྲ་ས་ཁྲ་བསྟན་ན་ད་ཁོ་ག་བ་ཡིན་མིན་ཏག་ཏག་འཚོལ་ནས་འགྲོ་ཐུབ་འདུག་བ། འོ་དེ་བྱས། དེ་འདྲ་ཡིན་དུས་བྱས་ཙང་འདི་དོན་དག་དེ་ད་བརླག་སོང་བ་ཡིན་ན་འཚོལ་བ་སྟབས་བདེ་བོ་བྱས། དགོས་ཡ་དེ་ག་རེ་རེད་ཟེར་ན་དཔེར་ན་བརླག་འགྲོ་ཡ་དེ་གི་དེ་འཚོལ་མཁན་དེ་གཉིས་ཀྱི་ད་ལྟ་ཐོ་འགོད་བྱེད་ས་དེ་Google གི་མ་ལག་ག་ས་དེ་གློག་འཕྲིན་དེ་གཅིག་པ་ཡིན་དགོས་ཀྱི་འདུག་འོ་དེ་ཧ་མཁྱེན་དགོས་པ་བྱས། དེ་བྱས་ད་ནི་ད་ལྟ་ར་གོང་དུ་ཞུ་བ་ནང་བཞིན་རེད། དཔེར་ན་ཁྱིམ་ཚང་གཅིག་གི་ཆ་ཚང་འདྲ་བོ་ཅིག་ད་ལྟ་ཁ་པར་ཡོངས་རྫོགས་ཟེར་ན་འགྲིག་འདུག་གང་ཅི་རེད་བ། ཨེན་ཌྲོ་ཡིཌ་གི་ཁ་པར་ཟེར་དགོས་རེད་ད། ཟེར་དགོས་རེད། འདི་ཆ་ཚང་དེ་ཨ་ནི་མི་གཅིག་གི་ད་ལྟ་གློག་འཕྲིན་ནང་ལོགས་ལ་ཡ་ཐོ་འགོད་བྱས་ན་འགྲིག་གི་ཡོད་རེད། རེད་བ། འགྲིག་གི་ཡོད་རེད། བྱས་ཙང་དེ་ནི་དུས་དེ་ཕན་ཐོགས་ག་རེ་ཟེར་ན་མཇུག་ལ་བརླག་འགྲོ་ཡ་འདྲ་བྱུང་བ་ན་དེ་མཁྱེན་ཡ་གི་ཕན་ཐོགས་ཡོད་པ་བྱས། ཡང་དཀའ་ངལ་ག་རེ་ཡོང་གི་རེད་ཟེར་ན་དཔེར་ན། ད་མཚམས་མཚམས་དེ་ནས་ཡོང་གི་འདུག་བ། མི་ཟེར་དེ་གཅིག་གཅིག་གནས་ཚུལ་འདྲ་མི་འདྲ་འཕྲད་སྲིད་པ་རེད། གནས་ཚུལ་འདྲ་མི་འདྲ་སྲིད་མི་མི་སོ་སོ་ཚང་མ་ལ་དཔེར་ན་ཁོ་མི་སྒེར་པ་ལ་གསང་བའི་དེ་ཡོད་རེད་བ། ཁོ་གསང་བ་གི་གནས་ཚུལ་ཡོད་བ་རེད། ཁོ་མི་སུ་ཡིན་ན་གསང་བའི་གནས་ཚུལ་ཡོད་རེད་བ། དེ་འདྲའི་དེ་ཡང་ཁ་ཤས་ཁ་ཤས་དེ་འདྲའི་ཕན་ཚུན་ནང་མི་ཁྱིམ་ཚང་ཡིན་ན་ཕན་ཚུན་གཅིག་གཅིག་ཡང་ང་ཚོ་གསང་བའི་གནས་ཚུལ་ཟེར་དེ་ཡང་མཚམས་མཚམས་ཤེས་དགོས་ཡ་དང་ཡང་ཕན་ཚུན་ག་ཚོད་གཅིག་གཅིག་བརྒྱུད་སྐུར་བྱེད་མི་དགོས་ཡ་དེ་འདྲའི་ཡོང་གི་འདུག་བ། མཚམས་མཚམས་དེ་འདྲ་ཡིན་དུས་དེ་ཡང་དེ་རེད་ལ་ཡིན་ན་ཏོག་ཙམ་དཀའ་ངལ་འཕྲད་གི་རེད། ག་རེ་ཟེར་ན་འདི་མ་ལག་གཅིག་པ་བྱས་ཚར་དུས་ཙམ་པ་ཡང་དེའི་བརྒྱུད་ནས་ཕན་ཚུན་གཅིག་ཧ་གོ་ཡ་གི་དེ་འདྲའི་ཐབས་ལམ་ཡོད་རེད། རེད་བ། འོ་དེ་གི་དུས་ཙམ་པ་ཡང་ཕན་ཐོགས་དང་དཀའ་ངལ་དང་ཚང་མ་མཁྱེན་ན་ཡག་པོ་ཡོད་རེད་བ། དེ་བྱས་ད་དེ་ཨེན་ཌྲོ་ཡིཌ་ཁ་པར་ཐོག་ལ་བྱེད་ཡ་དེ་བྱས་དེ་ཕར་བཞག་བྱས། ད་དཔེར་ན་ད་ཀུ་ཤུ་འདྲ་བོ་བྱས་པ་ཡིན་ན་ད་ལྟ་སོ་སོ་གི་མ་ལག་གཞན་དག་བརླག་པ་ཡིན་ན་དེ་ག་ནང་བཞིན་ད་སོ་སོ་གི་ཕ་མ་སྤུན་མཆེད་ཉེ་བ་ཉེ་ཚན་གཞན་པ་གྲོགས་པོ་གྲོགས་མོ་དེ་ཚོ་གཞན་དག་གི་ཀུ་ཤུ་གི་མ་ལག་དང་ཁྱེད་རང་གི་ད་ལྟ་ལག་ལ་ཡོད་དེ་གི་ཀུ་ཤུ་མ་ལག་དེ་ཚོ་མིང་ཚང་གཅིག་རེད་དེ་ཡོད་ན་ཨ་ནི་ད་གཞན་དག་ཕན་ཚུན་ཕན་ཚུན་གཅིག་གིས་འཚོལ་ཡག་གི་ཐབས་ཤེས་ད་ལྟ་གོང་དུ་ཨེན་ཌྲོ་ཡིཌ་ཁ་པར་བཤད་ཡ་དེ་གཅིག་པ་གཅིག་རྐྱང་གཅིག་དེ་གཅིག་པ་གཅིག་རྐྱང་ཡོང་གི་འདུག་ད་ལྷག་དོན་གི་ད་ལྟ་ཀུ་ཤུ་རིགས་དེ་ལ་ག་རེ་ཡི་ཕན་ཐོགས་ག་རེ་འདུག་ཟེར་ན། ཁོ་ ཕན་གཅིག་བྱས་བཞག་པ་ཡིན་ན་ཨ་ནི་ཕན་ཚུན་གཅིག་གཅིག་ཡིག་ཆ་གཏོང་ཡག་དང་དེ་ག་ནང་བཞིན་གྱི་ད་ཆ་རྐྱེན་ཧ་ཅང་མང་པོ་ཅིག་གང་ཅི་སྟབས་བདེ་བོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དེ་འདྲ་ཡིན་དུས་མང་ཕལ་ཆེར་ད་མི་དེ་ཚོ་གིས་ག་རེ་བྱེད་ཀྱི་འདུག་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་ལ་ཀུ་ཤུ་གི་མ་ལག་དེ་འདྲ་ག་རེ་ཡོད་ག་ཚོད་ཡོད་པ་ཡིན་ནའང་རེད། དཔེ་མཚོན་གྱིས་ཞུ་བ་ཡིན་ན་ཡང་དཔེར་ན། ད་ལྟ་དྲ་དེབ་རེད། དེ་ག་ནང་བཞིན་གྱི་ཨ་ནི་ཀུ་ཤུ་ཁ་པར་དེ་ག་ནང་བཞིན་གྱི་ཁྱེད་རང་ཀུ་ཤུ་ཀྲོང་ཅོག་གློག་ཀླད་རེད། དེ་ག་ནང་བཞིན་གྱི་ཁྱེད་རང་ལ་ཀུ་ཤུ་ཆུ་ཚོད་དེ་ག་ནང་བཞིན་གང་ཅི་ཀུ་ཤུ་གི་མ་ལག་ག་འདྲ་ཡོད་ན་རེད་བ། དེ་གི་ཨ་ནི་མིང་ཚོང་དེ་གཅིག་བྱས་བཞག་པ་ཡིན་ན་ཨ་ནི་སྟབས་བདེ་བོ་ཆགས་ཀྱི་འདུག་བ། དེ་ཡིན་དུས་བྱས་ཙང་དེ་ཀུ་ཤུ་གི་ནམ་རྒྱུན་དེ་ད་ID་iCloud་ཟེར་ཡ་དེ་རེད་བ། སྤྲིན་མཛོད་ཟེར་ཡ་དེ། འོ་བྱས་ཙང་དེ་སྤྲིན་མཛོད་ཟེར་ཡ་དེ་ཨ་ནི་བེད་སྤྱོད་གཏོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་བྱས་ད་དེ་ཀུ་ཤུ་འདྲ་བོ་བྱས་པ་ན་དེ་ལ་འདུག་བ། དེ་Find My་ཟེར་གི་འདུག་བ། ད་My་ཟེར་དུས་གང་ཅི་device་གཅིག་པ་རེད། མ་ལག་འཚོལ་ཟེར་དེ་རེད། ངའི་མ་ལག་འཚོལ་དགོས་ཀྱི་ཡོད་རེད། ངའི་མ་ལག་འཚོལ་དུས་ཙམ་པ་ད་ཁྱེད་རང་མ་ལག་གཅིག་པ་ག་ཚོད་བྱས་པ་ཡིན་ན་རེད་བ། ཁྱེད་རང་གཅིག་པ་ག་ཚོད་བྱས་པ་ཡིན་ན་དེ་ཁོ་རྒྱུ་ནོར་ཆགས་ཡིན་གྱི་རེད། དེ་ག་ནང་བཞིན་གོང་དུ་ཞུ་བ་ནང་བཞིན་མི་གཞན་དག་གི་ཆེད་ཁྱེད་རང་ནང་ལ་ཡོད་པ་ཡིན་ན་དེ་ཆགས་ཀྱི་རེད་བ། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས་ད་ལྟ་དཔེ་མཚོན་ཞུ་བ་ན་འདི་གི་ང་གི་ད་ལྟ་དེ་དྲ་དེབ་དེ་འདུག་བ། iPad་ཡང་ན་དྲ་དེབ་འདི་བྱས་ད་དེ་ལ་འདི་ནི་བསྟན་གི་འདུག་བ། ག་ཡོད་མེད་དེ་ད་འདི་ག་མནན་དགོས་རེད། འདི་ག་མནན་དུས་ཙམ་པ་ན་ད་གིན་གོང་ནས་ཁོ་ནང་བཞིན་རེད། Android་ནང་བཞིན་བྱས་འདི་ལ་འདུག་བ། དེ་ཆ་རྐྱེན་མང་པོ་ཆ་རྐྱེན་འདུག་ག་རེ་འདུག་ཆ་རྐྱེན་ག་རེ་འདུག་དང་ཤོས་དེ་སྐད་རྒྱག་ཡ་འདུག་གཉིས་པ་དེ་direction་ཟེར་ན་ཁ་ཕྱོགས་ག་བ་ཡོད་མེད་འགྲོ་དགོས་ཡ་དེ་འདུག་དེ་ག་ནང་བཞིན་ད་ཆ་གཞན་དག་ནང་བཞིན་གཅིག་པ་རེད། དཔེར་ན་ད་སོང་འདྲ་བོ་བྱས་ན་སྐད་རྒྱབ་ཟེར་དེ་རེད་བ། སྐད་ག་འདྲས་རྒྱབ་དགོས་འདུག་ཟེར་དེ་རེད་བ། འོ་དེ་སྐད་རྒྱབ་དགོས་འདུག་འོ་དེ་བྱས་ཙང་དེ་སྐད་རྒྱབ་ན་འཚོལ་ཡ་དེ་བྱས། ད་ནི་དེ་direction་ཟེར་དུས་ད་གིན་གོང་དུ་ཞུ་བ་ནང་བཞིན་རེད། ཨ་ནི་ས་ཕྱོགས་ག་བ་འགྲོ་ནས་འཚོལ་དགོས་མིན་དེ་རེད་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེ་ད་ག་བ་ག་ནས་ག་བ་ནས་འགྲོ་དགོས་ཀྱི་ཡོད་མེད་དེ་ལམ་ཁ་ཆ་ཚང་བསྟན་གྱི་འདུག་བ། འོ་དེ་རེད། དེ་འདྲ་ཡིན་དུས་བྱས་ཙང་དེ་གི་ཕན་ཐོགས་ཁ་ཤས་ཅིག་ཡོད་བསྡད་པ་རེད། དེ་ག་ནང་བཞིན་གྱི་ཁྱེད་རང་ཀུ་ཤུ་འདྲ་བོ་བྱས་པ་ཡིན་ན་དེ་ཁོ་ང་ཚོ་གི་ག་རེ་ཟེར་ན། ཁ་པར་གཅིག་པོ་མ་རེད། ཀུ་ཤུ་གི་གཞན་པ་རེད། དཔེར་ན་ཁྱེད་རང་ཀུ་ཤུ་ཀྲོང་ཅོག་གློག་ཀླད་རེད། དེ་ག་ནང་བཞིན་གྱི་ཀུ་ཤུ་རིགས་གཞན་པ་ག་རེ་ཡོད་པ་ཡིན་ན་རེད་བ། དེ་འདྲ་དེ་འཚོལ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་བ། དཔེ་མཚོན་ཞུས་པ་ཡིན་ན་ཁྱེད་རང་ཁ་པར་བརླག་སོང་ཡོད་འདུག་དང་། ཨ་ནི་ཁྱེད་རང་ནང་ལ་ཀུ་ཤུ་གི་དཔེར་ན་ཀྲོང་ཅོག་གློག་ཀླད་དེ་ག་ནང་གི་ལག་འཁྱེར་གློག་ཀླད་ཅིག་ཡོད་པ་ན་དེ་ཕན་ཚུན་མིང་ཚོང་གཅིག་ཆགས་བསྡད་པ་ཡིན་ན། ཨ་ནི་དེ་བརྒྱུད་ནས་ཁྱེད་རང་ཁ་པར་ག་བ་ཡོད་མེད་དེ་འཚོལ་ཡག་དེ་ཐབས་ཤེས་དེ་ཡོད་རེད། གང་ཅི་རེད་བ། དེ་རེད། ད་དེ་ད་ལྟ་དེ་གང་ཅི་ཀུ་ཤུ་ཐོག་ལ་Find My་ཟེར་དེ་བྱས། ཨ་ནི་Android་གི་Find My Device་ག་ས་device་ཟེར་གྱི་འདུག་དེ་ཚོ་བརྒྱུད་ནས་བེད་སྤྱོད་གཏོང་ཡ་དེ་རེད་བ། ལས་སླ་ཤོས་འདྲ་བོ་ཅིག་དེ་རེད། གང་ཅི་ཕན་ཐོགས་དཔེ་མང་པོ་འདུག་དེ་ལ་ཕན་ཐོགས་མང་པོ་བྱས་ཡང་གོང་དུ་ཞུ་བ་ནང་བཞིན་རེད། གཟབ་དགོས་ཡ་མང་པོ་ཡོད་རེད། ག་རེ་ཟེར་ན་ཁྱེད་རང་གི་གྲོགས་པོ་གྲོགས་མོ་རེད། དེ་ག་ནང་བཞིན་གྱི་ཉེ་བ་ཉེ་ཚན་སྤུན་མཆེད་ཉེ་འབྲེལ་ག་རེ་ཡིན་ན་དེ་ཚོ་གི་ཡང་མི་ཟེར་དེ་ཚང་མ་ལ་གང་ཅི་མི་སྒེར་པ་གི་དེ་འདྲའི་ཡང་གསང་བའི་གནས་ཚུལ་དེ་གསང་བའི་དེ་འདྲའི་ག་ཟེར་ན་བྱ་བ་ཡོད་རེད་བ་མང་པོ། དེ་ཚོ་ཡང་ཕན་ཚུན་གཅིག་གཅིག་ཡང་མཐོང་ཡ་དང་ག་ཟེར་ན་གཅིག་གཅིག་ཧ་གོ་མི་གོ་ཡ་དེ་ཚོ་ཡང་ཧ་གོ་འགྲོ་ཡ་དེ་འདྲའི་ཡོང་གི་འདུག་བ། བྱས་ཙང་དེ་འདྲའི་ཡོང་དེ་ཚོ་ལ་ཉེན་ཁ་ཡོད་པ་རེད། དེ་འདྲའི་གང་ཅི་ཤེས་དགོས་ཡ་དེ་ཚོ་མཁྱེན་དགོས་ཡ་དེ་ཚོ་ཡང་མཁྱེན་བླང་དོར་གྱིས་ཤེས་པ་ཡིན་ན་ཨ་ནི་ད་ལྟ་དེ་གནས་ཚུལ་ག་ཟེར་ན་དེ་བེད་སྤྱོད་གཏོང་ཡ་དེ་རིགས་དེ་ཚོ་ཧ་ཅང་གི་སྟབས་བདེ་བོ་དང་གང་ཅི་ཕན་ཐོགས་ཡོང་གི་རེད་འདུག་བ། དེ་ང་ཚོ་ཤེས་དགོས་ཡ་གལ་ཆེན་པོ་རེད་བཞག་འོ་དེ་རེད། དེ་བྱས་ད་ཡང་ག་དེ། ཁྱེད་རང་དཔེར་ན་གློག་ཀླད་རེད། དེ་ག་ནང་བཞིན་མཉེན་ཆས་དེ་ཚོ་ལ་ཏོག་ཙམ་རྒྱུས་མངའ་ཡོད་མཁན་དེ་འདྲ་ཡིན་ན། ཡང་འདི་ཐབས་ལམ་མ་ཡིན་གྱི་ཅིག་ཏོག་ཧ་ཅང་གི་དེ་རིགས་གཏིང་ཟབ་རུ་མ་འགྲོ་ནས་ཡིན་ན་དེ་འདྲ་ཡང་འཚོལ་ཡ་དེ་རིགས་ཐབས་ཤེས་ཅིག་ཡོད་རེད། དེ་ཚོ་འདྲ་བོ་བྱས་པ་ཡིན་ན། དཔེར་ན་ཕ་གིའི་རྐུན་མ་རྒྱག་མཁན་ཡིན་ན་རེད། ཅ་ལག་རྙེད་མཁན་དེ་གིས་ད་ཧ་གོ་དེ་བྱས་སྒོ་ཁྱོན་ནས་མ་ཕྱེ་བ་བྱས། ཁ་པར་དྲ་རྒྱ་ཁྱོན་ནས་མ་མཐུད་པ་བྱས་པ་ན་ད་གིན་གོང་དུ་ཞུ་བ་ནང་བཞིན་ཐབས་ལམ་དེ་ཚོ་ཞེ་དྲག་ཞེ་དྲག་ཅིག་བེད་སྤྱོད་གཏོང་ས་རག་གི་མི་འདུག་བ། དེ་མ་རག་ཟེར་དུས་ད་ཡང་ཐབས་ཤེས་གཞན་པ་དེ་འདྲ་ག་རེ་བྱེད་ཡོད་རེད་ཟེར་ན། དཔེར་ན་དམིགས་བསལ་གྱི་དྲ་རྒྱ་དེ་འདྲ་ཡོད་རེད། དེ་ཚོ་ནང་ལོགས་ལ་ཡར་འཛུལ་དེ་བྱས་ནས་དེ་ཁ་པར་ག་རེ་ཡིན་ན་ཁྱེད་རང་ལ་ཡོད་བསྡད་མཁན་གྱི་མཉེན་ཆས་ག་ཟེར་ན་དེ་མ་ལག་ག་རེ་ཡིན་ན་དེ་ལ་ད་ལྟ་དེ་ག་ཟེར་ན་serial number་ཟེར་གཅིག་འདུག་ཨ་ནི། འདི་ཟེར་གྱི་ཡོད་རེད། ང་ཚོ་model number་ཟེར་གྱི་ཡོད་རེད། ཁོ་རང་གི་ཅ་ལག་དེ་གི་ག་ཟེར་ན་ངོས་འཛིན་བྱེད་ཡག་གི་ད་ཨང་གྲངས་གཅིག་དང་ཨ་ནི་གཅིག་མ་གཏོགས་མེད་པ་རེད། གང་ཅི་རེད་བ། དེ་འདྲ་ཡིན་དུས་དེ་ཡང་དྲ་རྒྱ་ནང་ལོགས་ལ་ཡར་བརྒྱབ་ནས་ཡང་དེ་བརྒྱུད་ནས་ཡང་འཚོལ་ཡ་དེ་འདྲའི་ག་བ་འདུག་ལྟ་ཡ་དེ་འདྲའི་ཐབས་ཤེས་ཡོད་རེད། བྱས་ཙང་དེ་ཚོ་ཡང་ཏོག་ཏོག་གཏིང་ཟབ་པོ་རེད། ག་རེ་ཟེར་ན་ཏོག་ཏོག་དེ་རིགས་ལ་མཉེན་ཆས་རེད། དེ་ག་ནང་བཞིན་དྲ་རྒྱ་རེད། དེ་ག་ནང་བཞིན་གྱི་དེ་རིགས་དེ་དང་དེ་ལྟ་བུ་རིགས་ལ་ཡང་ཏོག་ཙམ་ཡང་རྒྱུས་མངའ་མེད་པ་ཡིན་ན་ལམ་སང་ལམ་སང་བྱེད་ཐུབ་ཡ་དེ་འདྲ་མ་རེད། རེད་བ། མི་ཚང་མས་བྱེད་ཐུབ་མཁན་ཅིག་ཐུབ་ཡ་ཅིག་མ་རེད། གང་ཅི་རེད་བ། དེ་འདྲ་དེ་ཡང་བརྒྱུད་ནས་ཐབས་ལམ་འཚོལ་ཡ་ཡོང་མཁན་དེ་འདྲ་ཡོད་རེད། ད་བྱས་ཙང་དེ་འདྲའི་ཁ་ཤས་ཁ་ཤས་ཅིག་ཡོད་རེད། ད་ད་ལན་གང་ཅི་ཞུ་ཡ་དེ་ང་ཚོ་ལས་སླ་བོ་འདྲ་ཅིག་ཞུ་ཡ་དེ་གོང་དུ་རྣམ་པ་མི་འདྲ་བ་གཉིས་ཞུས་སོང་བ་དེ་རེད། འོ་དེ་འདྲ་ཡིན་དུས་ཐུགས་ཕན་གསོས་པའི་རེ་བ་ཡོད།